ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ཨོ་ལགས་སོ། རྣམ་པ་ལྷན་རྒྱས་ཆ་ཚང་ལ་སྐུ་ཁམས་བཟང་། Welcome back to my channel. ད་དུས་ཚོད་རྒྱུན་རིང་པོ་ཞིག་ཆགས་སོང་། དམིགས་བསལ་བརྙན་ཐུང་འདི་འདྲ་ལེན་ཐུབ་མ་སོང་། མཉེན་ཆས་བཟོས་བྱུང་མ་སོང་། དགོངས་སེལ་རང་ཞུ་ཡ་ཡིན། ད་ཡིན་ནའི་ཁ་ཤས་ཅིག་ད་དངོས་གནས་ངེད་ཀྱི་ཡུ་ཊུབ་སྒུག་གི་འདུག་ལབ་ནི། ད་དེ་འདྲ་གཅིག་གིས་གཅིག་གི་བརྒྱུད་ནས་འདི་སླེབས་ཡོང་གི་འདུག་མེ་སེ་ཇི་དེ་འདྲ་སླེབས་ཀྱི་འདུག་རྗེས་སུ་ཡི་རང་ཡོད། དངོས་གནས་ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ཡིན། ད་སབ་པོར་ཊི་ད་ལྟ་བར་དུ་བྱས་ནས། དེ་ནས་ང་ཏོག་ཙམ་ད་ལྟ་ག་ལབ་དགོས་རེད། དུས་ཚོད་དེ་རྒྱུན་རིང་པོ་བཟོས་ཐུབ་མ་སོང་། ཨ་ནི་རྒྱུ་མཚན་ད་སོ་སོ་པར་སོ་ནལ་ཨི་ཤུ་སི་རེད་ར། དུས་ཚོད་ཡང་ཏག་ཏག་རག་མི་འདུག་དེ་ནས་ད་ད་རེས་གལ་སྲིད་ད་ལྟ་འདི་བརྙན་ཐུང་འདི་བཟོས་ཡོད་ར། གལ་སྲིད་ཡག་པོ་འགྲོ་ཅིག་ཆགས་ཀྱི་ཡོད་པ་ཅིག་རེ་སི་པོན་སི་ཡག་པོ་རག་ག་ད་ང་མུ་མཐུད་བཟོས་ཀྱི་ཡིན། གཙོ་བོ་དེ་ད་ལྟ་འདི་བརྙན་ཐུང་འདི་ད་ང་ཚོ་ད་ཉི་མ་གསུམ་གོང་ལ་ད་ལྟ་ང་ཚོའི་ཨེམ་དཱ་བཱད་ག་གི་ཁྲོམ་ས་འདི་སྒོ་ཕྱེ་རེད། ཨ་ནི་སྒོ་ཕྱེ་བའི་སྐབས་ལ་ཨི་ནོ་གུ་རེ་ཤན་བྱེད་དུས་ག་ལ་ཨ་ནི་ང་ཚོའི་གི་སི་ཊི་མེ་ཡར་སྐད་བཏང་ཡོད་རེད། འདི་ངས་བརྙན་ཐུང་ཏོག་ཙམ་ལེན་ཡིན་པ། འདི་ཐུགས་མཉེས་པོ་བྱུང་ཡའི་རེ་བ་ཡོད། ཨ་ནི་གང་མང་མང་རྒྱབ་སྐྱོར་རེ་རེ་བྱེད། གལ་སྲིད་ངའི་ཅེ་ནལ་འདི་ཐེངས་མ་དང་པོ་གཟིགས་ཀྱི་ཡོད་པ་རོ་ཞིག་ན། ངེས་པར་དུ་ཐམ་སི་ཨབ་ལའིཀ་བྱེད་རོགས་གྱིས། ཨ་ནི་ཡང་མ་ཤེར་བྱེད་རོགས་གྱིས། ཐུགས་རྗེ་གནང་། ད་རེས་ང་ཚོ་དེ་ཨི་ནོ་གུ་རེ་ཤན་ཉིན་མོ་དེ་ལ་ང་ཚོ་སི་ཊི་མེ་ཡར་དེ་ཕེབས་ཡོད་རེད། ཅིག་གཟིགས་དང་། Thank you, madam. नमस्ते मैडम जी। Good morning, ma'am. सेवा है हुए बारिश में सब में। नमस्ते, कैसे हैं? All well? All well. All is well. देखो, कुदरत की मेहर हो गई। हाँ, हाँ, मैडम। पवन देव भी। བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་དེང་འདིར་བྱ་བ་རྩོམ་པ། དགེ་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་ཕན་པའི་བསམ་དོན་ཡིད་བཞིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་དེང་འདིར་བྱ་བ་རྩོམ་པ། དགེ་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་ཕན་པའི་བསམ་དོན་ཡིད་བཞིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ठीक है जी। ཁ་བཏགས་གྱོན། ཁ་བཏགས་གྱོན་ཡིན་ན་ཁ་བཏགས་གྱོན་རོགས་ཞུ། ངས་རེད་རེད། ང་ཚོ་ཁ་སང་དེ་ལོ་བགྲེས་པ་ཞུས་ཏེ་མཚན་མར་ཕུལ་ཡོད་ར། འོན་ཏེ་ཡང་ཞབས་བཅགས་ཨ་ཁུ་སྤེན་པ། དེ་མདུན་ལ་ཤོག་དཀྱིལ་ལ་ཤོག། Oldest member of association. Our esteemed dignitaries who have honored us with their presence. We are deeply privileged to have Honorable Mayor, Madam Srimati Pratibha Ben R Jain ji as our chief guest today. As a symbol of purity and positivity, I request our chief guest, guest of honor, Honorable Mayor, Madam Srimati Pratibha. ཕྱག་དང་། ཡ་མེ་ར་མེ་སོ། Thank you very much. The lighting of lamps symbolize the start of bright year. Member of the market, Mr. Pemba Nimala, is 80 years old and most senior member of our market. Will to present a scarf, our traditional scarf and shawl to our chief guest, Madam Mayor. Thank you very much. Benji, for accepting our invitation despite her busy schedule. Your presence made this occasion truly special and inspiring. Today, we mark the opening ceremony of our market. I'd like to briefly share our journey from humble street vendor in Lal Darwaja and Teen Darwaja to our stature. We have come a long way, hard work, dedication, and struggle. With the kind support of Government of Gujarat and Ahmedabad Municipal Corporation, 250 Tibetan refugee families have been engaged in this seasonal business, crafting quality of woolen garments. Sweaters, it has become a trusted brand across the country. We are excited to share our latest collections, pattern, design with our choice, preference of our customer in Ahmedabad. I thank our customer for their trust, support and anticipation. Let's make this season special and memorable. Thank you very much. Please welcome our performers to the floor with a big round of applause. རེད། कैसे हो आप? बढ़िया। आज हमारा श्री गणेश है, श्री गणेश के दिन हम कुछ नहीं देते, आपसे निवेदन करेंगे, बाद में आराम से आ जाइए, ठीक है? नहीं आएंगे, हम तो आज ही लेंगे, बाद में थोड़ी ना आएंगे। बाद में थोड़ी ना आते, हम तो आज ही लेंगे। आ जाओ। मेरा नमस्कार, प्रणाम। सबसे पहले तो मैं आज तिब्बत के नाथ सर्वोच्च आध्यात्मिक गुरु परम पावन 14वें दलाई लामा जी को नमन करते हुए वंदन करती हूँ। Tibetan refugee sweater बाजार के शुभारंभ प्रसंग में उपस्थित पेम्बा जी, सोपा जी, कलसंग जी, कलदेन जी और समस्त उपस्थित सम्मान्य माननीय महानुभावों को आज के इस शुभ प्रसंग पर, आज इस तिब्बतियन बाजार के उद्घाटन के अवसर पर सभी को बहुत बहुत शुभकामनाएं और अभिनंदन देती हूँ। इसी के साथ साथ में ये जो स्वेटर बाजार है, वो आपको बहुत अच्छी आर्थिक और सामाजिक उन्नति और प्रगति प्रदान करे, ऐसी प्रभु से प्रार्थना करती हूँ। 1989 से यहाँ पर अहमदाबाद शहर में कंटिन्यू, ऐसे कहा जाए तो 36 साल से चल रहा है, बराबर है ना सर जी? और जो स्नेह और प्रेम का जो वातावरण है हमारे सबके लिए, वो भी हमको, मैं जब यहाँ पर आई तब भी मेरे को बहुत अच्छा लगा। आज हमारे स्टैंडिंग चेयरमैन श्री देवांग भाई दानी जी भी आने वाले थे, लेकिन कुछ अगत्य के कारण उनको कोई ऐसी मीटिंग अगत्य की हो गई, उसके लिए वो नहीं आ सके। समस्त अहमदाबाद म्युनिसिपल कॉरपोरेशन की तरफ से आपको बहुत बहुत हार्दिक शुभकामनाएं और बधाई देती हूँ। इसी के साथ साथ में अगर यहाँ पर जो आपके जो 250 परिवार है, वो ये मनपसंद का बाजार बन चुका है, इसके लिए आपको बहुत बहुत शुभकामनाएं। इसी के साथ साथ में हमारे प्रधानमंत्री श्री नरेंद्र भाई मोदी जी का जो मंत्र है, सबका साथ, सबका विकास, सबका विश्वास, सबका प्रयास, यहाँ पर चरितार्थ हो रहा है और सभी के वसुधैव कुटुंबकम की भावना के साथ हम सब आपस में हर एक देश, देश के कोने कोने में हम आपस में मिलजुल कर जब काम करते हैं तो हमारा जो, ऐसे कहा जाए कि जो व्यापार है, व्यवसाय है, छोटे बड़े जो व्यापार व्यवसाय होते हैं वो भी बड़ा रूप लेकर और लोगों को उससे राहत मिलती है। तो हम सब साथ में मिलकर हमारे देश और विदेश के विकास के लिए हम सब साथ में सम्मिलित होकर करेंगे। इसी के साथ आप सब ने जो प्रेम, स्नेह और प्यार दिया, उसके लिए मैं सबको बहुत बहुत धन्यवाद देती हूँ। और हमारे परम पूजनीय गुरुदेव दलाई लामा जी को वंदन करते हुए, नमन करते हुए आप सभी का बहुत बहुत धन्यवाद। वंदे मातरम, जय जय गढ़वी गुजरात, भारत माता की जय। धन्यवाद। ཡར་བཞེངས་རོགས་གནང་། ཡར་བཞེངས་རོགས། ཐུགས་རྗེ་གནང་ལབ་རོགས་ཚང་མ། དེ་ནས། Thank you all well. चलो, यहाँ पे फोटो सेशन हो जाए। हाँ। Women empowerment. ད་རེས་མཛད་སྒོ་འདི་རྫོགས་རེད། མ་ཐོན་འགྲོ་གི་फैमिली में आएंगे ना, तो मैं किसको वापस भी से बात, किसके नंबर देने हैं? सर का ले लो जी। आप नहीं, वो फंस जाएंगे। गाड़ी इधर ले आओ। नहीं, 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 हम जाएंगे। ठीक है। Madam ji, thank you very much madam. हो जाएगा सर। ས་ཚུལ་ས་དེ་ལས་དེ་ཆར་པ་ཤུགས་བཏང་སོང་། དེ་ལ་ང་ཚོ་ཡང་ཨོ་ཕི་ཤལ་ཨི་ནོ་གུ་རེ་ཤན་བྱས་དེ་ལ། ད་ཞོ་ར་སོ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 ་འདི། སོ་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 སོ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། སྲིད་པའི་ཚེ་འཕོས་བར་དུ་བདེ་གྱུར་ཅིག་འཁོར་བའི་ཞིང་ཁམས་ན་རྟེན་དང་བརྟེན་པ་མ་ལུས་ཏེ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞེས་པའི་ཚེ་འདས་བར་དུ། ཕོན་པེ་ཝ་ལ་ལེ་དེར་དུ། མ་བ་མ་ལེན་ཅེས་པའི་དེ་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞེས་པའི་ཚེ་འཕོས་བར་དུ་བདེ་གྱུར་ཅིག་སོ། ཀི་ཀི་སོ་སོ་ལ་རྒྱ་ལ་ལ། དིང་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 ། མེ་ཏོག་དེ་མེ་ཏོག་དེ། མེ་ཏོག་དེ། ད་རྣམ་འཛིན་ནང་ད་ཅི་དེ་ད་པི་ཏེ་པི་ཏེ་ཡོད། ཡི་གེ་ཡག་པོ་བཟོས་ཤག་ད་ཚང་མ་མེ་ཏོག་ནས་མེ་ཏོག་ནས། ལག་པ་ལ་མེ་ཏོག་ནས་མེ་ཏོག་ཡ་ས་ནས། མཆོད་རྟེན་རྒྱལ་མཚན་རྩེ། ས་གསུམ་གནས་ན་དགེ་ལེགས་བཀྲ་ཤིས་བདེ་བར་ཤོག་སེམས་ཅན་བློ། བྱ་བ་རྩོམ་པ་ལ་བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་འཕེལ་བའི་བསམ་དོན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་བདག་ཅག་དེང་འདིར་བྱ་བ་རྩོམ་པ་བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་འཕེལ་བའི་བསམ་དོན་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་བདག་ཅག་དེང་འདིར་བྱ་བ་རྩོམ་པ་ལ་བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་འཕེལ་བའི་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ ཤོག་ལག་པ་ཡིན་དོ་ལག་པ་ལག་པ། ས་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 ས། ས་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 ས། ས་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 ས། ཞོགས་ཀས་མེ་ཡར་སླེབས་སོང་། ཨ་ནི་ཏེ་ང་ཚོ་ད་ལོ་ཁ་ཅིག་ཟེར་ན་ཁྲོམ་ས་འདི་ས་ཆ་གསར་པ་ལ་གསར་པ་སླེབས་འདུག་དེ། ས་ཆ་གསར་པ་ཆགས་འདུག་དེ་ཐག་རིང་པོ་ཆགས་འདུག་ཡིན་ད་གཙོ་བོ་ཞུ་བ་ད་སྔོན་མ་སྔོན་མ་ང་ཚོ་ལོ་མང་པོ་སྔོན་ལ་འདི་རྒྱབ་ལོགས་ཟམ་པ་འདི་རྒྱབ་ལོགས་ལ་འདི་བྱེད་དགོས་རེད། བཀྲམ་དགོས་རེད། འདི་ཇ་མལ་པུར་བྷི་རིཇ་ལབ་ཀྱི་རེད་འདི་ལ། དེང་སང་ང་ཚོ་སར་དར་བྷི་རིཇ་ལབ་ཀྱི་འདུག་ད་ནི་འདི་གི་རྒྱབ་ལོགས་ལ་ད་ད་ལྟ་ཊོའི་ལེ་ཊི་དང་འདི་རྒྱབ་ལོགས་ལ་ཐག་རིང་པོ་ཞིག་ཆགས་ཀྱི་འདུག་ཞོགས་ཀས་མེ་ཌམ་མེ་ཡར་མེ་ཌམ་སླེབས་སོང་། འདི་ལ་རེ་བ་རྒྱག་ཡིན་པ་ནི་འདི་ཊོའི་ལེ་ཊི་ད་ལྟ་རང་ཕེ་སི་ལི་ཊི་ཁོང་ཚོས་མུ་ནི་སི་པལ་ཊི་ཐོག་ནས་རྒྱག་སྟེ་ལ་འདི་རེད་ད། ཆར་པ་འདི་ད་ཆར་པ་འདི་འདྲའི་ཆར་པ་རྒྱག་རོགས་ད་ལམ་ཁ་སླེབས་ས་ཡོད་མ་རེད་ང་ཚོ། འདི་གེ་ཊི་རྒྱབ་ལོགས་དང་གེ་ཊི་རྒྱབ་ལོགས་གེ་ཊི་རེད་འདི། དེ་རི་ཝར་ཕྲོན་ཊི་རྩ་འཁོར་འདུག་དེ། རི་ཝར་ཕྲོན་ཊི་གི་རྩ་ལ་ཡོད་དེ། ཡིན་ནའི་ད། འདི་ནས་ཚང་མ་ད་འདམ་པ་འདམ་རྐྱང་ཆགས་འདུག་ད་རེས། གཟའ་སྤེན་པ་རེད། ཨོ་ཡ་ད་ད་འདི་ད། ད་རེས་སྒོ་ཕྱེ་བའི་ནི་ཉི་མ་གཉིས་པ་དེ་རེད། ཉི་མ་གཉིས་པ་ད་དེ་ཆར་པ་གི། ཅིག་སྲིད་དེ་ད་འདམ་པ། རི་ཝར་ཕྲོན་ཊི་སྐད་གྲགས་ཆེན་པོ་རེད། གོང་ཆེན་པོ་རེད། ཡིན་ནའི་ད་དེ་འདྲའི་གནས་སྟངས། ཀེམ་ར་བ་ལ་ཁོ་ཀེམ་ར་བརྒྱབ་སྟེ་ཟེར། ད་ཀེམ་ར་བཟོས་བཟོས་བཞིན་པར་ད། ད་རེས་ཉི་མ་དེ་ལ་ད་དེ། ཡིན་ནའི་ཉིན་གཅིག་ཀ་སི་ཊ་མར་ལས་ཀ་བྱེད་འདུག་ད། ཁ་ཤས་ཀ་སི་ཊ་མར་ལས་ཀ་བྱེད་འདུག་ཀ་སི་ཊ་མར་ཁ་ཤས་ཅིག་ཅོ་ཅོ་ཁོ་རང་གཉིས་ཀྱིས་ད་ལོ་མང་པོ་ཞིག་སླེབས་རོ། འདི། ད་ཅོ་ཅོ་ཁོ་རང་ལོ་མང་པོ་ཞིག་སླེབས་འདི་ལས་ཀ་ཡི་ཞུ་བྱེད་ཀྱི་འདུག་ད་དངོས་གནས་བར་ད་དེ། ཅ་ལག་ཚང་མ་ད་ལྟ་དབོར་ད་དེ་མི་ལ་ཕྱི་རུ་དེ། ད་ལྟ་ཡི་ཕིལ་ཌི་རེད་འདུག་ད། དེ་ཁོང་དེ་དེ་མཐོང་རེད་ད་དེ་ད་དེ། ལོ་རིན་པོ་ཆེ་ད། མིས་ཊར་པདྨ་དོན་གྲུབ། Forever young. དེ་ལྟ་ལབ། ལྟ་ལབ། སྐོར་དང་ཚོ། དེ་ཡང་སྟེང་དང་སྟེང་བཞིན་པར་དོ་དེ་ལ་ལ།